བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བོད་ནང་དུ་བོད་ཀྱི་ཕ་སྐད་ཁྲིམས་མཐུན་སྲུང་སྐྱོབ་ལས་འགུལ་བ་ཁམས་སྐྱེ་རྒུ་མདོ་ནས་ཡིན་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གི་ཁྲིམས་འགལ་ཉེས་འཛུགས་ཕོག་པའི་གི་གནད་དོན་གྱི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་ཐོག་གི་ཉམས་ཞིབ་པ་དང་རྒྱ་ཡིག་གི་སྡེ་ཚན་རྩོམ་སྒྲིག་པ་རིན་ཆེན་བཀྲ་ཤིས་ལགས་དང་ཨ་ནི་གླེང་མོལ་བྱེད་ཀྱི་ཡིན། རིན་ཆེན་བཀྲ་ཤིས་ལགས་དེ་རིང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྡོ་རྗེ་དགྲ་འདུལ་ལགས་ང་དེ་གོ་སྐབས་གནང་བ། ད་ད་ལྟ་བཀྲ་ཤིས་དབང་ཕྱུག་ཐོག་མ་ད་ངེད་ཀྱིས་དོ་སྣང་ཞུ་ཡ་དེ་ཨ་རི་གི་ནིའུ་ཡོག་གསར་ཤོག་ཐོག་ལ་ནི་ཁོང་གིས་ད་ཅིག་བོད་པའི་གི་སྐད་ཡིག་གི་སྐོར་ལ་འཐབ་རྩོད་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ལ་དངོས་བྱུང་གི་གློག་བརྙན་དེ་འདྲ་ཅིག་བཟོས་པ་དང་ཨ་ནི་གསར་འགྱུར་སྤེལ་བ་དེ་འདྲ་ལ་སོགས་པ་བྱུང་རེད། ཨ་ནི་དེ་སྐོར་ལ་ང་ཚོས་སྔོན་མ་ད་ལྟ་དེ་ལེ་ཚན་ཅིག་བཟོས་ཡིན། ད་ད་ལྟ་གནས་ཚུལ་མ་འདྲ་བ་ཅིག་ཆགས་འདུག་ཁོང་ད་ལྟ་དེ་ཅིག་རྒྱལ་ཁབ་ཁ་བྲལ་གཏོང་ཡས་ཀྱི་ངན་སྐུལ་གཏོང་ཡས་རྒྱལ་ཁབ་ཁ་བྲལ་གྱི་ད་ངན་སྐུལ་བྱེད་ཡས་ཀྱི་དེ་འདྲ་གི་ད་ནག་ཉེས་ཕོག་ནས། ཕལ་ཆེར་ལོ་15་བར་དུ་ད་ཅིག་ཁྲིམས་ཐག་བཅད་སྲིད་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དེ་བཀྲ་ཤིས་དབང་ཕྱུག་གིས་ད་ཅིག་སྐད་ཡིག་སྲུང་སྐྱོབ་བྱེད་ཡས་ལ་ཁོ་རང་ཁྲིམས་འགལ་དེ་འདྲ་ཆགས་ཡས་ཀྱི་གནད་དོན་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་དེ། ད་ལྟ་སྤྱིར་བཏང་ཡིན་ན་ད་ལྟ་དམངས་གཙོ་རྒྱལ་ཁབ་ཅིག་ཡིན་ན། བཀྲ་ཤིས་དབང་ཕྱུག་གིས་ད་ལྟ་ག་རེ་བསྒྲུབས་པ་དེ་ལ་ཁྲིམས་འགལ་གྱི་དེ་འདྲ་ཉེས་པ་ཅིག་ཆགས་ཡོད་མ་རེད། དེ་ཡིན་ན་ད་ལྟ་རྒྱ་ནག་ནང་ནས་ཡིན་ན་ད་རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་གི་སྲིད་གཞུང་ལ་ཏོག་ཙམ་མ་འདྲ་བའི་སྐད་ཆ་བཤད་བཞག་དེ་རེད་འདུག་བསམ། ཁོ་རང་གི་གཙོ་བོ་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་གནས་མི་རིགས་རང་སྐྱོང་གི་ད་འབྲེལ་ཡོད་ཀྱི་ཡིག་ཆ་གཞི་བཟུང་ནས། དེ་ནས་ད་ལྟ་ཁོ་རང་སྔ་ནས་པེ་ཅིང་སོང་ནས་ད་ག་རེ་ཟེར་གི་རེད། བོད་ཀྱི་ས་ཆ་ལ་བོད་ཡིག་དང་བོད་སྐད་དེ་སློབ་གྲྭ་ནང་ལ་ད་བོད་ཡིག་དེ་ཕྱི་རྒྱལ་གྱི་ཡི་གེ་ནང་བཞིན་མ་གཏོགས་ཆགས་ཏེ། དེ་ནས་གཞན་པ་ཐམས་ཅད་དེ་རྒྱ་ཡིག་ཐོག་ནས་སློབ་པའི་དེ་ཚོ་ཐམས་ཅད་ད་གནས་ཚུལ་དེ་དེ་འདྲ་ཆགས་འདུག་དུས་དེ་ཚོ་ཡང་ཞུ་འབོད་ཟེར་དང་དེ་ཚོ་ལ་ཐག་གཅོད་རྒྱུ་དེ་བཤད་ཡས་དེ་རེད་འདུག་མ་གཏོགས། ད་དངོས་གནས་ཡིན་ན་དེ་ལ་ད་ངོ་མ་རྒྱ་ནག་གཞུང་གི་ད་ལྟ་མི་རིགས་ས་གནས་རང་སྐྱོང་གི་ད་ཁྲིམས་ཡིག་ཟེར་ན་འདྲ་ཡིག་ཆ་ཟེར་ན་འདྲ་དེ་དང་ཁོ་རང་གི་ད་རྒྱབ་སྐྱོར་ཟེར་དགོས་ར་ག་རེ་བལྟས་ན་ད་ཁྲིམས་འགལ་རེད་མི་འདུག་དེ་གཙོ་བོ་ད་རྒྱ་ནག་གཞུང་གི་སྲིད་ཇུས་དེ་ལ་ག་རེ་ཟེར་དགོས་བསམ་འཆར་རྒྱབ་བཞག་ཡོད་དེ་རེད་བསམ་འདུག་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ད་མི་རིགས་སོ་སོ་གི་སྐད་ཡིག་དེ་བེད་སྤྱོད་བཏང་ཡ་དང་ཨ་ནི་ཅིག་བཀོལ་སྤྱོད་བྱེད་ཡ་རེད། ཨ་ནི་ད་ལྟ་གོང་འཕེལ་གཏོང་ཡ་དང་དེ་འདྲའི་གི་ཐོག་ལ་ཅིག་རང་དབང་ཡོད་པ་གི་གསལ་པོ་གསལ་རྐྱང་ཅིག་གསལ་ཡོད་རེད་བ། རེད་རེད། ད་དེ་བྱས་ཡོང་དུས་དངོས་གནས་དྲང་གནས་ད་ད་ལྟ་འདི་འདྲ་ཅིག་ལྟ་ཡོང་དུས་གནད་དོན་ཤེས་པ་ཚོ་ཡིས་བལྟས་པ་ཡིན་ན་ཁྲིམས་འགལ་བྱེད་མཁན་དེ་དངོས་གནས་བཀྲ་ཤིས་དབང་ཕྱུག་ཁོ་རང་ཆགས་ཀྱི་ཡོད་རེད་པས། རྒྱ་ནག་གཞུང་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་ན། དེ་དངོས་གནས་ཡིན་ན་ད་ལྟ་རྒྱ་ནག་གཞུང་གི་ད་ལྟ་དེ་ཡིག་ཆ་དེ་གཏན་ལ་ཕབ་ཡོད་ར། དེ་ནི་དེ་ལག་ལེན་བྱེད་མཁན་དེ་རྒྱ་ནག་གཞུང་དང་འབྲེལ་ཡོད་སྡེ་ཁག་དེ་ཆགས་བསྡད་ཡོད་ར། དེ་ཚོ་གི་ལག་ལེན་མ་བྱས་ན་དངོས་གནས་ཡིན་ན་ད་དྲང་བདེན་གྱི་ཐོག་བཤད་ན་ཁྲིམས་འགལ་དེ་ཚོ་ཆགས་བསྡད་ཡོད། ལགས་སོ། ད་རྒྱབ་ལྗོངས་གནས་ཚུལ་བལྟས་པ་ཡིན་ན་ཐོག་མར་ད་ལྟ་དེ་བཀྲ་ཤིས་དབང་ཕྱུག་སྐྱེ་རྒུ་མདོ་ལ་ད་ལྟ་སྐུ་ཞབས་ད་ལྟ་དེ་དགོན་པ་དེ་ཚོ་ལ་བོད་ཡིག་སྦྱོང་ཡས་ཀྱི་སློབ་གྲྭ་དེ་འདྲ་དམིགས་བསལ་ཡོད་ས་རེད་བ། དེ་ཚོ་སྒོ་བརྒྱབ། ཨ་ནི་ཁོང་རང་གི་ཚ་མོ་དེ་འདྲ་གི་ད་བོད་ཡིག་སྦྱོང་ས་མེད་པ། ཨོ་ཡ། བོད་ཡིག་སྦྱོང་ས་མེད་ཡོང་དུས་ག་ས་ག་ལ་འཚོལ་ཡོང་དུས་དཀའ་ངལ་འཕྲད་ཡོང་དུས་ཨ་ནི་ད་ཁོ་རྒྱ་ནག་ལ་ཕྱིན་བྱས་ནས་ད་ལྟ་ས་གནས་ཀྱི་དེ་འདྲའི་སྦྱོང་ས་མི་འདུག་ཞུ་གཏུག་བྱས་བྱས་དེ་འདྲའི་གི་གནས་ཚུལ་བྱུང་བ་འདྲ་པོ་ཅིག་རེད་འདུག་བ། ཨོ་ཡ། དེ་བྱས་ཡོང་དུས་ཁོ་རང་འཇུས་པ་ད་ལྟ་ཅིག་འཇུ་ཡས་དེ་སྤྱི་ཟླ་དང་པོ་གི་ཚེས་པ་27་ལ་འཇུས་གནང་འདུག་ཨ་ནི་དེ་ནས་གི་བདུན་ཕྲག་འགའ་ཤས་ཅིག་ལ་ནང་མིས་ཁོ་རང་ཧ་མ་གོ་བྱས། ད་ད་ལྟ་ཧ་གོ་ཡོང་དུས་ཁོ་ཕལ་ཆེར་བཀག་ཉར་བྱས་པ་མ་ཚད་ཨ་ནི་ད་ལྟ་རྒྱལ་ཁབ་ཁ་བྲལ་གཏོང་ཡས་ཀྱི་ཨ་ནི་ངན་སྐུལ་བྱས་པའི་གི་ཁ་ཉེས་དེ་འདྲ་ཅིག་ནག་ཉེས་དེ་འདྲ་ཅིག་ཕོག་བསྡད་ཡོད་རེད་བ། རེད་རེད། ད་དེ་ལོ་15་བར་དུ་གལ་སྲིད་ཁོང་ད་ཅིག་ཁྲིམས་ཐག་བཅད་པ་ཡིན་ན་ལོ་15་བར་དུ་ཉེས་པ་ཕོག་སྲིད་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་འདུག་ཆེན་པོ་རེད་བ་དེ། དེ་དཔེ་ཆེན་པོ་རེད། དེས་ན་ད་རྒྱ་ནག་གཞུང་གིས་ལྷག་པར་དུ་ད་བོད་ནང་ནས་བོད་པ་ཚོ་ཟེར་དགོས་ར། དེ་ཚེ་ད་ལྟ་ག་རེ་ཟེར་རྒྱ་ནག་གཞུང་ལ་ཡ་བསམ་འཆར་རྒྱབ་བཞག་ཡ་དེ་ཚོ་ཡིན་ན་ད་ཁྲིམས་ཐག་དཔེ་རྒྱ་ཆེན་པོ་ཅིག་ད་འདྲ་ཁྲིམས་ཐག་གཅོད་ཡོད་རེད། སྔོན་མ་དེ་འདུག་འོན་ཀྱང་ད་ལྟ་དཔེ་ར་བཞག་ན་ད་བཀྲ་ཤིས་དབང་ཕྱུག་ཡིན་ན་ད་ཟླ་བ་དང་པོ་གི་ཚེས་པ་27་ལ་བཀག་ཉར་བྱས་ཡོད་ས་རེད། རེད་རེད། དངོས་གནས་རྒྱ་ནག་གི་ཁྲིམས་ནང་ག་རེ་ཡོད་ཟེར་ན་དུས་ཚོད་ད་ཆུ་ཚོད་24་ནང་ནས་ནང་མི་ལ་ཡ་ཆ་ཚང་དེ་བཤད་དགོས་ཟེར་ཡོད། ད་དེ་ཡང་ཟླ་བ་གསུམ་པ་ཚེས་པ་24་ཟེར་ན་ཟླ་བ་གཉིས་ཙམ་འགོར་སྲིད་དོ་ཕལ་ཆེར། རེད་རེད། ད་ཁོ་རང་ཚོ་ཁྲིམས་ནང་དུ་བྱས་ཡོད་དེ་དེ་ད་ལྟ་གཙོ་བོ་རྒྱ་ནག་གཞུང་ལ་ད་ལྟ་བསམ་འཆར་རྒྱབ་ཡོད་རེད་མ་གཏོགས་ཁྲིམས་དེ་ད་ག་དེ་དེ་ཉེས་པ་ཅིག་ཡོད་ན་ད་ལོ་15་ཟེར་བ་དེ་དཔེ་ལྗིད་པོ་ཅིག་རེད། ལགས་སོ། ད་ཡིན་ནའི་ད་ལྟ་ཁོ་བཀག་ཉར་བྱས་བསྡད་ཡོད་རེད། ཟླ་བ་འགའ་ཤས་ཅིག་འགྲོ་གི་ཡོད་རེད། ཡིན་ནའི་ཁྲིམས་ཐག་གཅོད་ཡས་ཀྱི་ཅིག་ཁྲིམས་ཁང་ནང་ལོགས་ལ་ག་དུས་ཁྲིམས་ཐག་གཅོད་ཀྱི་ཡོད་མེད་དུས་ཚོད་དེ་འདྲའི་གི་དུས་ཚོད་གཏན་འབེབས་འདྲ་པོ་གང་ཡང་བྱས་མི་འདུག་བ། མི་འདུག་ད་དེ་བྱས་དུས་ད་ལྟ་ཅིག་རྒྱལ་སྤྱི་གི་ཐོག་ལ་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད། ཨ་ནི་བཀྲ་ཤིས་དབང་ཕྱུག་ལ་འཕྲད་པའི་གི་དཀའ་ངལ་དེའི་ཐོག་ལ་ཅིག་ཡང་ཅིག་རྩོམ་ཡིག་སྤེལ་མཁན་དང་དེ་འདྲའི་ལ་སོགས་པ་ཡོང་གི་འདུག་བ། ཅིག་ཁོང་གློད་ཡས་སྐོར་ལ་ཞུ་གཏུག་གི་ལས་འགུལ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་གི་ནུས་པ་ག་འདྲ་ཐོན་ཐུབ་ཀྱི་རེད་ད། ཙང་དེ་ནུས་པ་དེ་གཙོ་བོ་རྒྱལ་སྤྱི་ཐོག་ནས་དངོས་གནས་རྒྱ་ནག་གཞུང་གི་དབུ་ཁྲིད་དང་དེ་ནས་འབྲེལ་ཡོད་ད་ཞིང་ཆེན་རིམ་པ་གི་དེ་ཚོ་ལ་ཡག་པོ་ཅིག་འཐབ་ན་ངས་བལྟས་ན་ཕན་ཏན་ཏན་ཅིག་ཐོགས་རེད་བསམ་འདུག་དེ་མ་བྱས་ན་ཐོག་ད་ལྟ་སྔོན་མ་ཡིན་ན་རྒྱ་མི་བཙོན་པ་ཡིན་ན་ཡོད་རེད། བོད་པ་བཙོན་པ་ཡིན་ན་རྒྱལ་སྤྱི་ཐོག་ནས་གནོན་ཤུགས་ཆེན་པོ་སྤྲད་ན་ཕན་ཐོགས་བྱུང་ས་གློད་གྲོལ་བཏང་ས་ཡོད་རེད། ད་ད་ལྟ་གནོན་ཤུགས་སྤྲོད་ནི་བོད་རང་དབང་ལས་འགུལ་ཚོགས་པ་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་རེད། ཁོང་ཚོ་རྣམ་པ་གིས་བཀྲ་ཤིས་དབང་ཕྱུག་གི་མིང་དངོས་སུ་བཏོན་ནས་ཁོང་གློད་གྲོལ་ཡོང་ཐབས་ཀྱི་ཆེད་དུ་ལས་འགུལ་དེ་འདྲ་ཅིག་སྤེལ་གྱི་འདུག་ད་ཡིན་ནའི་གཞུང་ཁག་གིས་བཀྲ་ཤིས་དབང་འདུས་ཀྱི་ཐོག་ལ་དངོས་སུ་མིང་བཏོན་ནས་རྒྱ་ནག་གི་ད་ཅིག་ཕྱི་སྲིད་བློན་ཆེན་རེད། དེ་འདྲའི་ཐོག་ལ་གནོན་ཤུགས་སྤྲད་ཡག་གི་དེ་འདྲ་ཡོང་གི་ཡོད་ན་མེད་ན། ད་དེ་གཙོ་བོ་ད་ལྟ་ང་ཚོ་མངོན་གསལ་དོད་པོ་དེ་ད་ལྟ་ཁ་ན་ཌ་ནས་མི་མང་ཟེར་དགོས་ར་རེད། དེ་ག་གི་ད་ཁོ་རང་ཚོ་གི་སྲིད་བློན་ལ་ཡི་གེ་བྲིས་ན་དེ་ལ་མིང་ཐོ་བཀོད་ནས་ངེས་པར་དུ་རྒྱ་ནག་གཞུང་གི་ཕྱི་འབྲེལ་སྡེ་ཁག་ཡིན་ན་འདྲ། འབྲེལ་ཡོད་ཀྱི་སྡེ་ཁག་གི་ད་དབུ་ཁྲིད་རྣམས་ལ་སྐད་ཆ་དེ་བཤད་ནས་བཀྲ་ཤིས་དབང་ཕྱུག་གློད་དགོས་ས། ཉེས་ཐག་མི་གཅོད་ས་དེ་འདྲ་ཅིག་འདུག་དེ་མ་གཏོགས་རྒྱལ་ཁབ་གཞན་པ་དངོས་གནས་ད་ཏན་ཏན་མངོན་གསལ་དོད་ཡས་དེ་ད་ལྟ་མཐོང་མ་སོང་། དེ་ནི་རྒྱལ་སྤྱིའི་ཐོག་ལ་སྒེར་མི་དང་ཚོགས་པ་དེ་འདྲ་མང་པོ་ཅིག་འདུག་ད་དཔེར་ན་རྒྱལ་སྤྱིའི་གུ་ཡངས་ཚོགས་པ་ད་ཁྱེད་རང་སྔོན་གསུངས་ཡིན་ན་ཁོ་རང་ཚོ་གང་ཡོད་སྐོར་ས་དེ་དམིགས་བསལ་གྱི་མཚོ་སྔོན་ཞིང་ཆེན་གྱི་འབྲེལ་ཡོད་སྡེ་ཁག་དང་ཡུལ་ཤུལ་ཁུལ་གྱི་འབྲེལ་ཡོད་སྡེ་ཁག་དེ་ཚོ་གི་མིང་ཐོག་ལ་ཡི་གེ་བྲིས་ན་དེ་མི་མང་གི་ད་ག་རེ་ཟེར་མཚན་ཐོ་བཀོད་ནས་དེ་ནས་བསྐུར་ས་དེ་ཚོ་རེད་འདུག་ལགས་སོ། ད་ད་ལྟ་ཅིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་བོད་རང་དབང་ལས་འགུལ་ཚོགས་པ་ཁོང་རྣམ་པ་གི་ད་ཅིག་ལས་འགུལ་དེ་ནང་ལོགས་ལ་དགོས་འདུན་འདྲ་པོ་ཁག་འགའ་ཤས་ཅིག་བཏོན་གནང་གི་འདུག་དགོས་འདུན་བཏོན་ཡ་གཅིག་དེ་ད་ད་ལྟ་ཁོང་ལ་ད་ལྟ་བཀྲ་ཤིས་དབང་ཕྱུག་ལ་བཀག་ཉར་བྱས་བསྡད་པའི་སྐབས་སུ་ནང་མི་མཉམ་དུ་ལ་ཐུག་འཕྲད་བྱེད་བཅུག་དགོས་པ་དང་། ཨ་ནི་ཅིག་བཀྲ་ཤིས་དབང་ཕྱུག་བཀག་ཉར་བྱས་པའི་གི་བརྒྱུད་རིམ་དེ་ནང་ལོགས་ལ་ཡང་ཅིག་ཉེས་རྡུང་དང་ཅིག་སྡུག་སྦྱོང་མ་ཕོག་ཡ་ཅིག་དང་། ཨ་ནི་བཀྲ་ཤིས་དབང་ཕྱུག་ལ་ད་ལྟ་དེ་ཁྲིམས་རྩོད་པ་ཅིག་རག་ཡ་གི་ཁོ་རང་སྒེར་ལ་ཁྲིམས་རྩོད་པ་ད་ཅིག་རྒྱབ་སྐྱོར་བྱེད་མཁན་གི་ཁྲིམས་རྩོད་པ་རག་ཡ་གི་དེ་འདྲའི་གི་ད་ཅིག་ཡོང་ཡ་གི་ཆེད་དུ། ཨ་ནི་མཐའ་མ་དེ་ད་ཅིག་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོ་གློད་གྲོལ་བྱེད་དགོས་ཡ་གི་དེ་འདྲ་གསུང་གི་འདུག་དེ་བྱས་ཡོང་དུས་ཁོ་རང་ལ་ད་ལྟ་ཁྲིམས་རྩོད་པ་ཅིག་ཁ་མཆུ་སྐབས་སུ་ཅིག་རྒྱབ་སྐྱོར་བྱེད་མཁན་གི་རག་ཡ་གི་དེ་ད་དཀའ་ངལ་གནས་སྟངས་ག་འདྲ་ཆགས་ཡོད་རེད། རྒྱ་ནག་ནང་ད་ལྟ་ཡིན་ན་དངོས་གནས་གནས་ཚུལ་ཞིབ་ཕྲ་དེ་ང་ཚོ་གི་ཧ་གོ་མི་འདུག་ད་སྔོན་མ་གནས་ཚུལ་བྱུང་ཡས་ད་ལྟ་ཁོ་རང་གི་བཟུང་སྟེ་ད་ཚོ་ལ་ཅིག་ཆ་བཞག་བཤད་ན། ད་ཁྲིམས་རྩོད་པ་དེ་ཁོ་རང་གི་དགོས་འདུན་དང་ནང་མི་གི་ཚུལ་ཡས་དེ་དཔེ་ལག་ལ་རག་ཁག་པོ་ཅིག་རེད། དེ་ག་རེ་ཟེར་ན་ཁྲིམས་རྩོད་པ་མེད་དེ་མ་རེད། དེ་རྒྱ་ནག་གཞུང་གི་ནམ་རྒྱུན་དེ་ཆོག་མཆན་བཏང་ཡོད་མ་རེད། ད་རྒྱ་ནག་གཞུང་གིས་མཚམས་མཚམས་ལ་ག་རེ་བྱས་ཡོད་ན་ཁོ་རང་ཚོ་གི་ཁྲིམས་རྩོད་པ་ཅིག་བཙལ་ཡོད་རེད། དེ་གི་ད་ཕན་ཆེན་པོ་བཏགས་ཡོད་མ་རེད། ད་དེ་རེད། ད་ཁྲིམས་རྩོད་པ་དེ་འདྲ་བྱས་ན་ཅིག་རག་རག་ན་ད་གཙོ་བོ་དགོས་འདུན་དང་དངོས་གནས་ཁྲིམས་རྩོད་པ་དེ་གི་ཁོ་རང་ལ་ཕན་ཐོགས་ཡས་ཡིན་ན་ད་ཁ་ཞེ་གཉིས་མེད་ཀྱི་ཁྲིམས་རྩོད་བྱས་ཅིག་རག་ན་དེ་ཡག་པོ་རེད། ད་དེ་དཔེ་ཁག་པོ་རེད་བསམ་འདུག་ད་ཁྱེད་ཀྱིས་བལྟས་པ་ཡིན་ན་ད་ཁོང་གི་ང་ཚོས་ཀྱི་ད་ཧ་གོ་བ་བལྟས་པ་ཡིན་ན། བཀྲ་ཤིས་དབང་ཕྱུག་གི་ནག་ཉེས་ཟེར་ན་གཙོ་བོ་གཅིག་དེ་ད་བོད་པའི་གི་སྐད་ཡིག་མི་འདུག་སྐད་ཡིག་ད་ལྟ་དེ་འདྲ་སྤེལ་དགོས་འདུག་ཟེར་ཡ་གི་སྐད་ཆ་བཤད་ས་དེ་ཁོང་གི་རྒྱལ་སྤྱིའི་གི་ད་ཅིག་དོ་སྣང་ཡོང་ཡ་གི་ཆེད་དུ་ཨ་རི་གི་ད་དེ་ནིའུ་ཡོག་གི་གསར་ཤོག་ཐོག་ལ་དེ་འདྲ་སྐད་ཆ་བཤད་བཞག་རོ། དེ་རེད། ཨ་ནི་གཉིས་ཐོག་ནས་ཁོང་གི་ཆེད་དུ་ད་ད་ལྟ་རྒྱ་ནག་ནང་ལོགས་ལ་འགྲོ་བྱས་ནས་དེ་སྐོར་ལ་ཅིག་གསར་འགྱུར་སྤེལ་ཡ་གི་འབད་བརྩོན་དང་ཨ་ནི་ད་ལྟ་ཅིག་ཁ་མཆུ་བྱེད་ཡ་གི་འབད་བརྩོན་བྱས་རོ། རེད། དེ་འདྲའི་ནང་ལོགས་ལ་ད་ཅིག་ཁ་བྲལ་གི་རྒྱལ་ཁབ་ཁ་བྲལ་བཏང་ཡ་གི་ཨ་ནི་ད་ལྟ་ཅིག་ངན་ཇུས་སྤེལ་འདུག་ཟེར་ཡ་དེ་ག་རེ་ལ་བརྟེན་ནས་ལབ་གི་ཡོད་ན་དེ། ད་དེ་དངོས་གནས་ང་ཚོས་བལྟས་ན་འོ་དེ་ཁ་བྲལ་ག་རེ་བྱས་མི་འདུག་བསམ་བསམ། རྒྱ་ནག་གཞུང་གིས་འོ་དེ་ཁ་བྲལ་རིང་ལུགས་བྱས་ཙང་ད་ལྟ་བཀྲ་ཤིས་དབང་ཕྱུག་ཡིན་ན་ཐེངས་དང་པོ་མ་རེད། དེ་འདྲ་མང་པོ་ཡོད་རེད། ད་ངས་ད་རེས་སྔ་ནས་ཞུ་ཡས་ནང་བཞིན་གཙོ་བོ་རྒྱ་ནག་གཞུང་གིས་བོད་ནང་ལ་སྤེལ་བསྡད་པའི་སྲིད་ཇུས་ད་ལྟ་བཀྲ་ཤིས་དབང་ཕྱུག་ཡིན་ན། སྐད་ཡིག་གི་སྲིད་ཇུས་དེ་དེ་ལ་བསམ་འཆར་རྒྱག་པ་དང་དེ་རྒྱ་ནག་གཞུང་གི་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་ལས་མེད་ས་དེ་ཡར་ཞུས་ཡོང་དུས་དེ་ནས་ཁོ་ཚོ་མ་དགའ་ནས་ལྷག་པར་དུ་ད་ལྟ་ནིའུ་ཡོག་གི་དུས་བབ་རེད། ད་དེ་དངོས་འབྲེལ་གྱི་གློག་བརྙན་རེད། དེ་ཚོ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཁྱབ་ཡོང་དུས་རྒྱ་ནག་གཞུང་ཡིན་ལྷག་པར་ཅིག་ཁོང་ཁྲོ་ཟ་ཟེར་དགོས་ར་ཅིག་མི་དགའ། དེ་ཚོ་མཉམ་དུ་ཟེར་ནས་དེ་ནས་ཁོ་རང་ཚོ་གི་ད་བོད་པ་མང་པོ་ཅིག་ལ་ཁོ་དེ་རྒྱལ་ཁབ་ཁ་བྲལ་རིང་ལུགས་དེ་བཏགས་ཡོད་རེད། ད་ག་འདྲ་གནད་དོན་དབྱེ་ཞིབ་པ་འགའ་ཤས་ཅིག་གིས་ཟེར་ན་ཅིག་བོད་ནང་ལོགས་ལ་ད་ག་རེ་བྱས་ན་མ་བྱས་ནས་བོད་པའི་གི་ངོ་བོ་མཚོན་ཡས་ཀྱི་ལས་དོན་ག་རེ་སྤེལ་པ་ཡིན་ན་ད་དེ་རྒྱལ་ཁབ་ཁ་བྲལ་གྱི་ཅིག་ཕྱོགས་སུ་བརྗོད་བཞག་གི་ཡོད་རེད་ཟེར་ཡས་ཀྱི་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་སྐད་ཡིག་གི་ཐོག་བཀྲ་ཤིས་དབང་ཕྱུག་རེད་དེ་ཁོར་ཡུག་གི་ཐོག་ནས་བཤད་ན་དེ་ལ་དེ་འདྲ་མིང་ཐོགས་ཡོད་རེད། གཞན་པ་ག་རེ་ཡིན་ན་སློབ་གསོ་དཔལ་འབྱོར་ཐོག་ནས་ནི་ཁོ་མིང་དེ་བཏགས་ཡོད་རེད། རེད་རེད། ཨ་ནི་ཉེ་ཆར་རང་ད་ལྟ་རྩོམ་པ་པོ་ཞོགས་དུང་ཁོང་གིས་ཡང་ཅིག་ད་ལྟ་བཙོན་ཁྲིམས་ཐག་བཅད་ཚར་རེད་བ། ཡ་ཁྲིམས་ཐག་བཅད་ཚར། ལོ་3་ལྷག་ཙམ་ཁྲིམས་ཐག་བཅད་ཚར། ཨ་ནི་དེ་མར་གློད་གྲོལ་ཡོང་ཡ་ག་དེ་འདྲའི་ཐོག་ལ་ད་ཅིག་ལས་འགུལ་དང་སྤེལ་བསྡད་ཡོད་རེད། དེ་ནུས་པ་ག་འདྲ་ཐོན་གི་ཡོད་མེད་ཧ་གོ་མི་འདུག་ད་ཡིན་ནའི་འགའ་ཤས་ཅིག་གིས་ཟེར་ན། ད་ལྟ་ཉེ་ཆར་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཁོ་རང་ཚོ་གི་ད་ལྟ་ཅིག་ཉམས་ཞིབ་པ་དང་ཚོགས་ཆུང་ཚོགས་ཀྱི་སྐད་ཆ་བཤད་ཡོང་སྐབས་སུ་བོད་ནང་གི་ཆབ་སྲིད་བཙོན་པ་གི་གནས་སྟངས་སྐོར་སོགས་ཁོ་ཚོ་གིས་ཟེར་ན། རྒྱལ་ཁབ་ཁག་གིས་རྒྱ་ནག་ལ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་པ་ཡིན་ན་རྒྱལ་ཁབ་དེ་ཚོ་གི་ད་གནོན་ཤུགས་ཕོག་ཆེ་ཤོས་དེ་རེད་བསྡད་ཡོད་རེད། གལ་སྲིད་ཨ་རི་ལྟ་བུ་ཅིག་གིས་རྒྱ་ནག་ལ་ད་ལྟ་ལིའུ་ཞའོ་པོ་ཁྲིམས་ཐག་མ་གཅོད་སྔོན་ལ་ཤུགས་ཆེན་པོ་ཅིག་གནོན་ཤུགས་སྤྲད་ཐུབ་པ་ཡིན་ན་ཨ་ནི་ལིའུ་ཞའོ་པོ་གི་ད་ལྟའི་གི་གནས་སྟངས་དེ་འདྲ་ཅིག་ཕལ་ཆེར་ཆགས་ཡོད་རྒྱུ་མ་རེད་ཟེར། ཡིན་ནའི་བྱུང་ཡོད་མ་རེད་ཟེར་གི་འདུག་ལས། དེ་ཁྱེད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ནུས་པ་ཞེ་དྲག་མེད་པ་འདྲ་བོ་མཐོང་གི་ཡོད་ན། རྒྱལ་ཁབ་ཀྱི་ཅིག་ལས་འགུལ་ཅིག་སྤེལ་ན་མ་གཏོགས། དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ནུས་པ་མེད་སོང་ཡ་ཅིག་ངས་དེ་ན་མཐོང་མི་འདུག་དངོས་གནས་ཡིན་ན་ཁོ་རང་གཉིས་ངོ་བོ་ལོགས་ཀ་རེད། གཅིག་གཞུང་གཅིག་གཞུང་འབྲེལ་མིན་པ་རེད། རྒྱ་ནག་གཞུང་དང་རྒྱལ་ཁབ་གཞན་པ་གཞུང་ལྷག་པར་དུ་ཨ་རི་གཞུང་ཡིན་ན་ཕྱི་འབྲེལ་ཁག་གི་འབྲེལ་བ་ཡོད་རེད། དེ་ལ་བརྟེན་ནས་མཚམས་མཚམས་རྒྱ་ནག་གཞུང་ད་དཔེ་ར་ཤར་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། དབུ་ཁྲིད་ཚོ་འདི་ན་ཨ་རི་ལ་ཡོང་དགོས་ཡིན་ན་ཡང་ན་ཕར་འགྲོ་དགོས་ཡིན་ཡང་ན་བཀའ་མོལ་གནང་རྒྱུའི་དུས་ཚོད་ཡོད་ན་རྩོམ་པ་མངགས་ཡས་དང་། རེད་རེད། གོ་སྐབས་མང་ཡ་དང་། རེད་དེ་རེད། རྒྱལ་ཁབ་ཅིག་གི་ད་རུང་སྟོབས་ཆེན་རྒྱལ་ཁབ་ཅིག་གི་བཤད་བཞག་ཡས་ར། དེ་རེད། ད་དེ་རེད་མ་གཏོགས་གཞུང་འབྲེལ་མིན་པ་དེ་ཚོ་གི་བཤད་ན་མཚམས་མཚམས་ཕན་ཐོགས་ཡོད་རེད། རེད་རེད། ཕན་ཐོགས་གཏན་ནས་མེད་པ་མ་ཚད་ཁ་མཚམས་མཚམས་ཡིན་ན་རྒྱ་ནག་གཞུང་གི་ད་ལྟ་གཞུང་དང་གཞུང་འབྲེལ་མིན་པ་ལ་ཁོ་ག་རེ་ཟེར་དབྱེ་བ་ཅིག་ཕྱེ་ཡས་ར། དེ་རེད། དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་གི་ཨ་རི་གཞུང་ལ་འབྲེལ་བ་ཐད་ཀར་བྱེད་དགོས་ན་ད་མཚམས་མཚམས་ཨ་རི་ལ་ངོ་དགའ་ཟེར་དགོས་དེ་ཆགས་བསྡད་ཡོད་ར། མཚམས་མཚམས་ཨ་རི་གི་འགྲོ་བ་མིའི་ཐོབ་ཐང་ད་ལྟ་བཙོན་པ་ཐོག་ལ་དེ་འདྲ་དེ་སྐྱོན་བརྗོད་བྱས་ཡོང་དུས་དེ་ཏོག་ཙམ་མ་ཉམས་ཡས་ཁ་གྲག་མི་ཡོང་ཅེས་བཙོན་པ་ཅིག་གློད་ཡས་དང་དེ་འདྲ་བྱེད་ཚོ་ཡོད་མ། རྒྱ་ནག་གཞུང་གི་དངོས་གནས་ང་ཚོ་གི་སྲིད་ཇུས་དེ་ནོར་འཁྲུལ་འདུག་བསམ་བཅོས་བསྒྱུར་ད་ལྟ་བར་དུ་ད་རུང་བྱས་ཡོད་མ་རེད། དེ་གཙོ་བོ་ད་ལྟ་དམར་ཤོག་ཚོགས་པ་དེ་ཁོ་རང་ཚོ་གི་དབང་སྒྱུར་བྱེད་ཡ་དེ་ཏག་ཏག་ལ་ཤུགས་རྒྱག་ཡོད་ར། དེ་རེད། དེ་དེ་དུས་ངས་བལྟས་ན་འཛམ་བུ་གླིང་ཐོག་ནས་ཐམས་ཅད་ཀྱི་ཡ་དེ་བྱས་ན་ཕྱོགས་ག་བ་ཆེ་ཆུང་མ་གཏོགས་ཤུགས་ཆེ་ཡོད་རེད་བསམ་འདུག་ཡོད། ད་ད་ལྟ་མཐའ་མའི་སྐར་མ་གཅིག་ནང་ལོགས་ལ་གསུང་རོགས་གྱིས། བཀྲ་ཤིས་དབང་ཕྱུག་གི་གནད་དོན་འདི་ལ་བལྟས་པ་ཡིན་ན་ད་བོད་ནང་ལོགས་ལ་ཅིག་རྒྱ་ནག་གི་ཁྲིམས་འོག་ལ་ཡིན་ནའི་རེད། ཁྲིམས་ཀྱི་ད་ཅིག་འོག་ལ་མིན་པ་ཡིན་ནའི་རེད། ལས་འགུལ་ག་རེ་སྤེལ་པ་ཡིན་ན་ད་ཕལ་ཆེར་འགྲོ་ས་མེད་པ་འདྲ་བོ་ཅིག་མཚོན་གྱི་ཡོད་རེད་པས། ད་དེ་འགྲོ་ས་མེད་པ་ཟེར་ན་སྤྱིར་བཏང་རྒྱ་ནག་གཞུང་གིས་ད་བོད་མི་རིགས་ཀྱི་ངོ་བོ་ཆ་ཚང་དེ་བརླག་ཡས་དང་རྒྱ་ནག་སྤྱིར་བཏང་ལ་བསྒྱུར་ཡ་དེ་ད་ཁོ་རང་ཚོ་གི་སྲིད་ཇུས་ཀྱི་ལམ་ཕྱོགས་དེ་རེད་དེ་ཡོད་རེད། འོན་ཀྱང་དེ་ནང་ནས་ད་ལྟ་ང་ཚོ་བཤད་གཞུང་འབྲེལ་མིན་པ་དང་གཞུང་འཛིན་དེ་ཚོ་གི་ད་རྒྱ་ནག་ཁོ་རྒྱལ་སྤྱིའི་ཐོག་ཅིག་འགྲོ་དགོས་ཡོད་ར། ཁོ་རྒྱལ་ཁབ་ད་ལྟ་དཔལ་འབྱོར་དེ་ཚོ་ཐོག་ཆེན་པོ་ཅིག་ཆགས་བསྡད་ཡོད་ར། རྒྱལ་ཁབ་གཞན་པ་འབྲེལ་བ་བྱས་ཡོང་དུས་ཁོས་ཅིག་དགོས་དུས། ད་རེས་ཁ་བཙལ་དུ་ཉན་ཡོད། དེ་ནང་ནས་དེ་ནས་བོད་ས་ཆ་ལ་དེ་བྱས་ཡོང་དུས་བོད་ནང་ལ་བོད་པ་མང་པོ་ཅིག་འགོ་ཁྲིད་ཡོད་རེད། དམར་ཤོག་ཚོགས་པ་ལ་ཡོད་ར། ཁོང་ལ་རྒྱལ་སྤྱི་གི་དོ་སྣང་ཤུགས་ཆེན་པོ་ད་ལྟ་དེ་ནིའུ་ཡོག་ཊའིམ་དེ་འདྲའི་གི་དོ་སྣང་ཤུགས་ཆེན་པོ་ཅིག་བཏོན་དུས་དེ་ཏོག་ཙམ་ཅིག་གུ་ཡངས་རུ་ཆགས་ཀྱི་རེད་པས་སྡུག་རུ་ཆགས་ཀྱི་ཡོད་ན། ད་དེ་མཚམས་མཚམས་ཕྱོགས་གཉིས་ལ་འགྲོ་འདུག་མཚམས་མཚམས་དེ་འདྲ་ཆེན་པོ་ཅིག་བཏོན་ཡོང་ན་རྒྱ་ནག་གཞུང་ལྷག་པར་སྡུག་ག་ཆགས་འདུག་མཚམས་མཚམས་ཡིན་ན་ཏོག་ཙམ་ཡག་ག་ཆགས་ཡོང་། ད་ད་ལྟ་དེ་ང་ཚོ་ཨོ་དེ་ཡག་ག་ཆགས་སྡུག་ག་ཆགས་འདུག་བཤད་ཡས་མི་འདུག་དེ་ན་ད་ལྟ་བཀྲ་ཤིས་དབང་འདུས་ལ་ཉེས་པ་ཆེན་པོ་ཅིག་བཏགས་ཡས་དེ་ད་ནང་ལ་དོན་དག་ཅིག་ཡོད་རེད་བསམ། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོས་དུས་ཚོད་བཅད་པའི་ཨ་ནི་ཞུ་མཚམས་འདི་ན་བཞག་གི་ཡིན། ཨ་ནི་རིན་ཆེན་བཀྲ་ཤིས་ལགས་དེ་རིང་འདི་ཕེབས་ནས་བཀྲ་ཤིས་དབང་ཕྱུག་སྐོར་ལ་གནད་དོན་དཔྱད་ཞིབ་བྱས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་སོང་། ཐུགས་རྗེ་ཆེ།